Welcome to Mini Switzerland. Hello, གཟིགས་མོ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། And welcome back to my YouTube channel in another vlog. ཨ་ནི་རྣམ་པ་ཚང་མ་བདེ་པོ་ཡིན་གྱི་རེད། ང་རང་ད་ལྟ་ཆ་ལ་བདེ་པོ་བསྡད་རྐྱང་ཡིན། ཨ་ནི་ད་རིང་གི་བརྙན་ཐུང་འདི་ག་རེ་སྒང་ལ་བཟོས་ལབ་ན་ཡང་ཨ་ནི་ད་རིང་ང་མི་ནི་སུའི་ཙར་ལན་ལ་འགྲོ་ཡོད། ཨ་ནི་མི་ནི་སུའི་ཙར་ལན་གྱི་ལ་ཏིས་ཝི་ཛིཊ་བྱེད་ག་ནས་ར། ཨ་ནི་འོན་ཏེ་སྒང་ལ་ཏིས་སྟོན་ར་ཨེགས་པི་ལོར་བྱེད་སྟོན་ར། སུའིས་ལ་སླེབས་ཡོད། ཨ་ནི་ངས་སྟོན་གྱི་སྟོན་གྱི་བྱེད་དགོས། ཨ་ནི་རྣམ་པ་ཚང་མ་ལོ་ཨ་ནི་སྤྲོ་བོ་ཡོང་། ད་ད་ཕའི་ནལ་ལི་ད་ལྟ་ཨ་ནི་བྷྲེག་ཕ་སི་ཟ་ག་སླེབས་ཡིན་ར། གྲོད་ཁོག་ལྟོགས་བསྡད་ཤག་ཨ་ནི་ད་ལྟ་བྷྲེག་ཕ་སི་ལ་ག་རེ་ཟོས་ལབ་ན་ཡང་པ་ར་ཐ་བྱས། ཨ་ནི་ཨ་མུལ་བ་ཊར། ཨ་ནི་ཨ་ཅར་བྱས། ཨ་ནི་ཇ། ད་ལྟ་བྷྲེག་ཕ་སི་ཟོས་ཡོད། བྷྲེག་ཕ་སི་ཟ་ཚར་བ་དང་ཨ་ནི་ང་ཚོ་ད་ལྟ་ཏིས་སུའིས་ལ་ཨེགས་པི་ལོར་བྱས་ཡིན་པ་ལ་ཤོད། སུའི་ཙར་ལན་ལ་རེད་འདོད་ད་ལྟ། མི་ནི་སུའི་ཙར་ལན་ལ། ཨ་ནི་བྷྲེག་ཕ་སི་ཟ་ཚར་ནས་ད་ལྟ་ཨ་ནི་ག་རེ་ཏིས་སྟོན་གོ་སྟོན་གྱི་སྟོན་གྱི་བྱེད་གོ། ང་མ་པ་ར་ཐ་ཡོད་ཞིམ་པོ་འདུག་ང་དང་ང་རང་བྷྲ་དར་ཨིན་ལོ་སླེབས་ཡོད། ད་རིང་གི་གནམ་གཤིས་འདི་ཡང་ཏིས་ཡག་པོ་འདྲ་ཞིག་འདུག་ཚ་བོ་ཡང་མེད་སྐྱོ་བྱས། གྲང་མོ་ཡང་མེད་སྐྱོ། ཆར་པ་ཡང་འདྲ་གས་རྒྱག་མ་སོང་། ད་རིང་ཨོ་སི་འགྲོ་འདུག་གནམ་གཤིས་འདི། ཨ་ནི་བྷྲེག་ཕ་སི་ཟོས་ནས་ཨ་ནི་སྟོན་གྱི་སྟོན་གྱི་བྱེད་གོ། ལོ་ཀེ་ཤན་ག་ཚོད་ཡ་ཡ་ནི། ཨོ་ད་དེ་ང་ཚོ་ད་ལྟའི་ཆ་ལ་ནི་འཁྱམ་ག་འགྲོ་ཡ་ཡིན། ངས་ཁྱེད་ཚོ་སུའི་ཙར་ལན་གྱི་ས་ཆ་འདི་ཨ་ནི་ཨེགས་པི་ལོར་བྱས་ནས་སྟོན་གོ་ར། སྟོན་གྱི་སྟོན་གྱི་བྱེད་གོ། འདི་ས་ཆ་ལ་ཨ་ནི་ག་རེ་ག་རེ་ཡོད་མེད་དང་ཨ་ནི་དེ་ལ། ཨོ་ཨ་ནི་ད་ད་ལྟའི་ཆ་ལ་ཨ་ནི་ང་ཚོ་ད་ཨེགས་པི་ལོར་བྱེད་ག་འགྲོ་ཡིན། ཨ་ནི་ད་ལྟ་རྣམ་པ་ཚང་མ་ལོ་ལ་ཨ་ནི་འདི་སྟོན་གྱི་བྱེད་གོ་འདི་མི་ནི་སུའི་ཙར་ལན་འདི་ཡོད། ཨ་ནི་ས་ཆ་ག་ལ་ཡོད་ལབ་ན་ང་ཚོ་ཧི་མ་ཅལ་ནང་ལོགས་རང་ལ་ཡོད་རེད། ག་ལ་ཡོད་ལབ་ན་ཡོད། ང་ཚོ་འདི་ཌིས་ཊིག་ཅམ་པ་ལ་ཡོད་ར། ཌལ་ཧོ་སི་གི་ཏིས་ཌལ་ཧོ་སི་ནས་ཀི་ལོ་མི་ཊར་25་ཙམ་འགྲོ་གི་རེད། ཨ་ནི་འདི་ས་ཆ་འདི་མིང་ག་རེ་ལབ་ན་ཁ་ཇི་ཡར་རེད། ཁ་ཇི་ཡར། ད་འདི་ལ་འདི་སུའི་ཙར་ལན་ལབ་དགོས་རྒྱུ་མཚན་ག་ཅི་ལབ་ན་འདི་ལ་མི་ནི་སུའི་ཙར་ལན་ལབ་དགོས་རེད། ག་ཅི་ལབ་ན་ཡོད། ཨ་ནི་འདི་ལ་ག་རེ། ད་ལྟ་ང་ཚོ་ཤིང་སྡོང་མང་པོ་ཅིག་འདུག་དེ་ཡོ་དར་གྱི་ཤིང་སྡོང་དེ་ཚོ་དཔེ་སྐད་གྲགས་ཆེན་པོ་ཡོད་ར། དེ་བ་ལ་ལོ་ཀེ་ཤན་འདི། ཨ་ནི་དེ་ལ་དགོན་པ་རྩ་ཆེན་པོ་ཅིག་ཡོད་རེད། ཨ་ནི་ད་ལྟའི་ཆ་ལ་ཊུ་རིསི་ཊི་ཨོ་སི་འདུག་ད་ག་ལ་གང་འཚམ་སི་འདུག་ཊུ་རིསི་ཊི་ཞེ་པོ་ཞེ་པོ་མང་པོ་ད་མི་འདུག་ར། ཨ་ནི་ད་ལྟ་ང་ཐེངས་དང་པོ་ལེན་ཡིན་ར། ས་ཆ་དཔེ་སྐྱིད་པོ་འདུག་ཨ་ནི་གནམ་གཤིས་དཔེ་ཡག་པོ་འདུག་ལགས་སོ། ཨ་ནི་ངས་སྟོན་གྱི་སྟོན་གྱི་བྱེད་གོ། और अंकल जी, क्या हाल है? धन्यवाद जी। क्या हाल है आपके? बहुत बढ़िया। कहाँ से हो आप? यहाँ से, खजियार से। अच्छा, खजियार से। यहाँ की खासियत क्या है अंकल? खजियार किस लिए मतलब फेमस है? ये नाग राजा का मंदिर था सर जी। कौन सा वाला है नाग राजा का मंदिर? ये। अच्छा, अच्छा। नाग राजा के मंदिर की वजह से फेमस है ये? ये 400 साल पुराना है। कितना साल पर पुराना है? 400 साल पुराना। अच्छा, 400 साल पुराना मंदिर है। इसके नाम पर खजियार बनी। अच्छा, अच्छा। और बाकी क्या है इधर फेमस? बस इधर घोड़े गाड़े हैं घूमने के लिए। अच्छा, अच्छा। ཨ་ནི་རྣམ་པ་ཚང་མ་ལོ་ད་ལྟ་ངས་ང་ཞེ་པོ་ད་ཧ་གོ་ཡི་མེད་ར། འདི་སྒང་ལ་ཡིན་ནའི་ངས་ཨང་ཀལ་ལ་ད་ཨང་ཀལ་ལ་ངོ་སྤྲོད་བྱེད་རོགས་བྱེད་ད་ལབ་ཡིན་པ། འདི་ཁ་ཇི་ཡར་འདི་ས་ཆ་ག་ཅི་ནས་ཕེ་མས་རེད་ལབ་ཡོད་དུས་འདུག་ན། འདི་ག་ཅི་ནས་སྐད་གྲགས་ཆེན་པོ་ལབ་ཡོད་དུས་ལབ་ན་ཡང་དེ་ལ་ཨ་ནི་རྒྱ་གར་ཁ་ཅིག་ཨ་ནི་ལྷ་ཁང་རྩ་ཆེན་པོ་ཞིག་རེད་ལབ་ཟེར་ར། ཨ་ནི་ལྷ་ཁང་འདི་ལོ་400་རྙིང་པ་རེད་ལབ་སོ། ཨ་ནི་ལྷ་ཁང་འདི་སུ་བ་ཅིག་རེད་ལབ་ན་ཡང་ཨ་ནི་ནཱག་རཱཇ་དེབ་ཏ་གི་ལྷ་ཁང་རེད་ལབ་ཟེར་ར། ཨ་ནི་འདི་ལ་བེས་བྱས་ནས་ཨ་ནི་ས་ཆ་འདི་གི་མིང་འདི་ཁ་ཇི་ཡར་ཆགས་ར། ཁ་ཇི་ཡར་འདི། ཨ་ནི་अंकल, इसको क्या बोलते हैं? खजियार का क्या नाम है? मिनी स्विट्जरलैंड बोलते हैं ना? हाँ जी। किस चीज़ के लिए, क्यों? बस ये मतलब लोकेशन के हिसाब से बोलते हैं ना? हाँ जी, हाँ जी। ཨ་ནི་འདི་ས་ཆ་འདི་དངོས་གནས་སུམ་དཔེ་སྐྱིད་པོ་ཡོད་རེད། དེ་ལ་ཕེ་རེཤ་ཨེར་བྱས། ཨ་ནི་བིའུ་འདི་འདྲ་ཡག་པོ་འདུག་ཨ་ནི་འདི་ས་ཆ་འདི་ག་རེ། དེ་ལ་ད་ལྟ་མི་ནི་སུའི་ཙར་ལན་ལབ་ཡོད་རེད་ལབ་ཟེར་ར། སྙིང་རྗེ། ད་ཨང་ཀལ་ད་ལྟ་དེ་ཨང་ཀལ་མཉམ་དུ་ཡང་འདི་འདུག་ག་རེ། ཀ་བུ་ཏར་དང་ཁར་གོཤ་འདུག་ར། སྙིང་རྗེ། ཨང་ཀལ་འདི་པར་རྒྱག་ད་ལབ་ཟེར། ད་ལྟ་བིޒ་ནེས་བྱས་མི་འདུག་ལབ་ཟེར་ར། ད་ལྟའི་ཆ་ལ་ཡང་ཆར་དུས་རེད་དོ། སྙིང་རྗེ། ཨ་ནི་ང་རང་གིས་འདི་མཉམ་དུ་འདི་བྱས་འོ་བསམ། ཀ་བུ་ཏར་དེ་ཚོ་མཉམ་དུ། སྙིང་རྗེ། ཨང་ཀལ་ལ་འདི་ པར་འགྲོ་རྒྱག་ཨ་ནི་དེ་སྤེ་ཤལ་འགྲོ་སྤྲད་བསམ་སོང་། ལགས་སོ། ཨ་ནི་སྟོན་གི་སྟོན་གི་བྱེད་གོ། ཨོ་ཨ་ནི་ད་ང་ད་ལྟ་ཆ་ལ་ཨ་ནི་ང་སེམས་ཅན་ལ་ཞེ་པོ་དགའ་བོ་ཡོད། ང་རང་ཡང་སྔོན་མ་སྙིང་རྗེ་ང་རང་ནང་ལ་རེ་བིཊ་མང་པོ་ཡོད། ད་ལྟ་སྙིང་རྗེ་ཁོ་རེ་བིཊ་དེ་ལ་ལག་པ་འཆང་ར་ཡང་ང་རང་བྱིན་གྱིས་སྔོན་མ་ང་རང་ནང་ལ་རེ་བིཊ་ཡོད་ཀྱི་དེ་དྲན་པ་གསོས་སོང་། སྙིང་རྗེ་ཨ་ནི་ཚུར་ཚུར་ལ་ཀོ་ཀ་བུ་ཏར་འདུག་ཨ་ནི་ད་ལྟ་ཆ་ལ་ཨ་ནི་ང་ལ་པར་རྒྱག་རོགས་བྱེད་ལ་ས་ཨང་ཀལ་གྱི་སྙིང་རྗེ་བི་ཛི་ནེས་མི་འདུག་ཁོ་ལ་ཆར་དུས་དུས་ཚོད་རེད་ཤག་ཅིག་ཅིག་བཏང་ད་ད་ལྟ་ང་ཚོ་ཏིས་ཨེགས་པི་ལོར་བྱེད་ག་འགྲོ་བསམ་ཟེར་ནས་ཨང་ཀལ་གྱི་རེ་བ་གས་ང་ལ་ཊུ་རིསི་འདི་མི་འདུག་ལ་ས་ག་རེ། བི་ཛི་ནེས་ཡག་པོ་མི་འདུག་ལ་ཟེར་ནས་པར་རྒྱག་རོགས་བྱེད་ལ་ཟེར་སྙིང་རྗེ་རྒྱག་ཤག་ཡིན་པ། Oh, now we are on the way to Nagraj temple. So we are visiting for there. And let me show you what is inside and how old this temple is. So we'll show you later. Now I'm moving towards the temple side. So let's show you within 2 minutes. ཨོ་ད་ད་ལྟ་ཨང་ཀལ་གྱིས་ལབ་པ་ནང་བཞིན་རེད། དེ་ཁ་ཆེ་ཡར་ལ་ས་ཆ་དེ་ཨ་ནི་ག་ཅི་ནས་སྐད་གྲགས་ཆེན་པོ་ཡིན་མེད་དང་། ཨ་ནི་དང་ཤོས་ཁོ་ར་དེ་ད་ག་རེ། ལྷ་ཁང་རྩ་ཆེན་པོ་ཞིག་ཡོད་རེད་ལ་ཟེར་ར། དེ་ལ་ནཱག་རཱཇ་ཊེམ་པལ་ཡོད་རེད་ལ་སོ། ཨ་ནི་ད་ལྟའི་ཆ་ལ་དང་པོ་ང་ཚོ་ནཱག་རཱཇ་ཊེམ་པལ་ནས་བི་ཛིཊ་བྱས་ཡིན་ར། ང་མཉམ་དུ་ང་རང་གི་བྷ་ར་དར་ཨིན་ལོ་ཡོད། ཨ་ནི་ཁོ་ད་ལྟ་ངོ་ཚ་བསྡད་ཤག་བི་ལོག་ནང་སླེབས་ངོ་ཚ་ཡི་འདུག་སྙིང་རྗེ་དེ་ངོ་ཚ་དོག་ཡོད་རེད། ཨ་ནི་ད་ལྟ་ང་ཚོ་དེ་ད་ནཱག་རཱཇ་ལྷ་ཁང་གི་ཕྱོགས་ལ་ཨ་ནི་འགྲོ་འགྲོ་བྱས་ཡིན་ར། ཨ་ནི་ངས་ཕར་སྟོན་གི་སྟོན་གི་བྱེད་གོ། ལགས་སོ། ཨོ་ད་དེ་འདི་ནཱག་རཱཇ་མན་དིར་དེ་ལོ་400་གི་རྙིང་པ་རེད་ལ་ཟེར་ར། ཨ་ནི་ད་ལྟ་ཆ་ལ་ཡང་ང་ཚོ་མན་དིར་གྱི་ཕྱོགས་ལ་འགྲོ་དུས། ངས་ནང་ལོགས་ལ་སྟོན་གི་སྟོན་གི་བྱེད་གོ། དགོན་པ་ལ་དེ་ཤ་ག་རེ་ལྷ་ཁང་བད་རྩ་ཆེན་པོ་རེད་ལ་ཟེར་ར་དེ། དང་པོ་ར་ད་ལྟ་ས་ཆ་ཚང་མ་བི་ཛིཊ་མ་བྱེད་སྔོན་ལ་ཨ་ནི་དགོན་པ་ལ་འདི་ག་རེ་མན་དིར་ལ་འགྲོ་ཡིན་ར་དེ་བྲིས་ཤག་དེ། ནཱག་མན་དིར་ལ་བྲིས་འདུག་ལགས་སོ། ཨ་ནི་ང་ཚོ་ད་ལྟ་མན་དིར་གྱི་ཕྱོགས་ལ་འགྲོ་ཡ་ཡིན། ད་མན་དིར་ལ་འགྲོ་ཡ་ཆེད་དུ་དང་པོ་ང་ཚོ་མན་དིར་ལ་པྲ་ཤཱད་ཁྱེར་སླེབས་མེད་ཨ། ཨ་ནི་ད་ལྟ་པྲ་ཤཱད་ཉོ་ག་འགྲོ་ཡ་ཡིན། གངས་ཚོང་ཁང་ཡོད་རེད་ལ་ཟེར་ར། གངས་ཚོང་ཁང་ལ་པྲ་ཤཱད་ཉོ་ག་འགྲོ་ཡ་ཡིན། ད་ད་ལྟ་ང་ཚོ་ཨ་ནི་ད་མན་དིར་ལ་བི་ཛིཊ་བྱེད་ག་འགྲོ་ཡ་ཡིན། ཨ་ནི་ད་དང་པོ་ལག་པ་བཀྲུས། ཨ་ནི་དེ་པྲ་ཤཱད་ད་ལྷ་ཁང་དང་། ལྷ་ཁང་ལ་ད་ཤ་ད་མན་དིར་ལ་བི་ཛིཊ་བྱེད། ད་ང་ཚོ་ད་ལྟ་པྲ་ཤཱད་དང་དེ་འདི་བྱེད་ཡིན། ཨ་ནི་ནཱག་རཱཇ་དེ་ད་ག་ཅིག་དར་ཤན་བྱེད་ག་འགྲོ་ཡིན། ལགས་སོ། ཨ་ནི་སྟོན་གི་སྟོན་གི་བྱེད་གོ་ནང་ལོགས་ནས། मेरे को ले चले, एडमिट नहीं है, रहने दे। ཨ་ནི་དེ་ཨ་ནི་མན་དིར་གྱི་ཨེན་ཊྲེན་སི་རེད་ཤག་ད་ལྟའི་ཆ་ནས། ནང་ལོགས་ལ་དར་ཤན་བྱེད་ག་འགྲོ་ཡིན། ལགས་སོ། འདི་ནས་འགྲོ་ཆོག་जैसे आप बता सकते हो, मतलब, खजियार में क्या फेमस क्या और ये मंदिर, किस चीज़ का मंदिर और क्या खासियत है, मतलब? ये नाग देवता का मंदिर है। अच्छा जी। जी, नाग देवता है, 800 साल पुराना। कितना साल पुराना? 800 साल। अच्छा, अच्छा। हाँ जी, इनके नाम से खजियार पड़ा जगह का नाम जो है ना, खजियार खज्जी नाग के नाम से। अच्छा, खज्जी नाग मंदिर है, इसलिए खजियार है जगह का नाम। हाँ जी, ये सारा मंदिर ऊपर ना, ये सारा लकड़ी का बना है। अच्छा, अच्छा। हाँ जी। तो बाकी इतना ही है। अच्छा, अच्छा। ལགས་སོ། ཨ་ནི་དེ་ག་རེ། ད་ལྷ་ཁང་གི་མིང་དེ་ག་རེ་ལབ་ན་ཡ། ཁ་ཇི་ནཱག་མན་དིར་རེད་ལ་ཟེར། ཨ་ནི་འདི་ལོ་ད་ཅི་སྤོ་བོ་དེ་གི་800་ལ་ཡིན་ན་400་ལ་ཡིན་ན་འགོ་ཚུགས་མ་ཟིན། ད་ཅི་400་ལ་ཡིན་བསམ་ཟེར། ད་དེ་མན་དིར་ཁོ་རང་གི་པུ་ཇ་རི་རེད་ཤག་ཁོ་རང་ལ་སྐད་ཆ་དྲི་བ་ལོ་ཙམ་པ། ཨ་ནི་དེ་ཁ་ཇི་ནཱག་མན་དིར་གྱི་མན་དིར་རེད་ལ་ཟེར། ལོ་800་རྙིང་པ་རེད་ལ་ཟེར། ཨ་ནི་དེ་ག་རེ་གི་བཟོས་རྒྱུ་ལབ་ན་གང་ཚ་ཝུ་ཌེན་གྱི་བཟོས་རྒྱུ་ལ་ཤིང་གི་མན་དིར་དེ། ཨ་ནི་དེ་མན་དིར་སྐད་གྲགས་ཆེན་པོ་ཡོད་ལ་ཟེར། བྱས་ཙང་ཨ་ནི་ས་ཆ་དེ་གི་མིང་ལ་ཨ་ནི་ཁ་ཇི་ཡར་ལབ་ནས་རེད་ལ་ཟེར། और बाकी क्या है इसमें खजियार में, मतलब, और बाकी क्या है मंदिर के अलावा? बाकी एडवेंचर पार्क है साइड में। अच्छा, पैराग्लाइडिंग होती है। अच्छा, अच्छा, पैराग्लाइडिंग भी होती है। पैराग्लाइडिंग। Horse riding. अच्छा, अच्छा, horse riding, paragliding. Paragliding. अच्छा, अच्छा। Adventure park ཡང་ཡིན། ཨ་ལེ། ཡ་ཡ། ཨ་ནི་གཞན་པ་ས་ཆ་ག་རེ་ཡོད་ལབ་ན་ཨེཌ་ཝེན་ཅར་པཱརཀ་བྱས། ཨ་ནི་ཧོར་སི་རའི་ཌིང་བྱས། ཨ་ནི་འདི་ཡོད་ལབ་ས་ག་རེ། པེ་ར་ག་ལའི་ཌིང་ཡོད་ལབ་ས། ཡིན་ནའི་ད་ལྟ་आजकल तो सीज़न नहीं है ना पैराग्लाइडिंग का। अभी 15 को खुलेगा ना। Rainy season རེད་ལབ་ས། ད་ལྟ་སྨུག་པ་འདྲ་མང་པོ་འཁོར་གྱི་འདུག་ཨ་ནི་ཏ་རིག་སེབ་ཊེམ་བར་གྱི་ཏ་རིག་15་དེ་ནས་མར་རེ་ནི་སི་ཛན་དུ་བཟོ་སོང་པ། ཨ་ནི་པེ་ར་ག་ལའི་ཌིང་དེ་ཁོ་རང་ཚོ་གི་དེ་ལ་པེ་ར་ག་ལའི་ཌིང་དེ་ཚོ་ཡང་འགོ་ཚུགས་རེད། वैसे टूरिस्ट तो काफी आता है यहाँ पे ना? हाँ जी। काफी है आता है। इस जगह को जैसे मतलब मैंने सुना है कि इस जगह को जैसे मिनी स्विट्जरलैंड बोलते हैं, किस चीज की क्यों बोलते हैं, मतलब इसको स्विट्जरलैंड से क्यों, किस लिए कंपेयर करते हैं मतलब? ये दिखता है मिनी स्विट्जरलैंड के। अच्छा। हाँ जी। ठीक है। ག་ཅི་ན་འདི་ས་ཆ་གི་མིང་ལ་ཡོད་ཨ་ནི་ད་ལྟ། जब स्नो पड़ता है ना, तो वैसे दिखता है मिनी स्विट्जरलैंड। अच्छा, अच्छा। ཨ་ནི་འདི་ས་ཆ་དེ་མིང་ལ་ཡང་མི་ནི་སུའི་ཛར་ལེན་ལབ་ཡོད་ར། མི་ནི་སུའི་ཛར་ལེན་ལབ་དགོས་རྒྱུ་མཚན་གཙོ་བོ་ག་རེ་བྱས་འདྲ་འདུག་ལབ་ན་ཡང་ལོ་ཀེ་ཤན་འདི་དེ་སུའི་སི་འདྲ་བོ་འདུག་ར། ཨ་ནི་ཨིན་ལ་དེ་ལ་གངས་བབས་དུས་ཙམ་པ་ཡང་འདི་ལོ་ཀེ་ཤན་འདི་ཚང་མ་ཨན་སུའི་ཛར་ལེན་འདྲ་བོ་ཆགས་ཡོད་རེད། སུའི་ཛར་ལེན་འདྲ་བོ་རེད། ད་དེ་ག་གི་བིའུ་སི་ཚོ་དང་ས་ཆ་སྐྱིད་པོ་བྱས་ཙང་ཨ་ནི་དེ་ས་ཆ་དེ་ལ་ཁ་ཇི་ཡར་གྱི་ས་ཆ་དེ་ལ་ཨ་ནི་མི་ནི་སུའི་ཛར་ལེན་རེད་རེད། ཨ་ནི་རྣམ་པ་ཁྱོད་རང་ཚོ་ཡང་གལ་སྲིད་ཧི་མ་ཅལ་ལ་སླེབས་པ་ཡིན་ན། ཌིས་ཊིག་ཅམ་པ་ན། ཌིས་ཊིག། ཧི་མ་ཅལ་སླེབས་པ་ཡིན་ན་ཌིས་ཊིག་ཅམ་པ་གི་ཌལ་ཧོ་ཟི་ནས་ཏི་སི་ཡ་སླེབས་པ་དང་ཨ་ནི་དེ་ལ་ཡིན་གཅིག་མིན་གཅིག་བི་ཛིཊ་བྱེད་རོགས་བྱེད་ལབ་ཡིན་ར། ད་ལྟ་ང་ད་ས་ཆ་གང་ས་འཁྱམ་གྱི་ཡོད་ར། ད་ལྟ་ད་ཅི་བྷྲེག་ཕ་སི་ཊི་ཟ་ནས་ད་ལྟ་གཞི་ནས་དེ་མན་དིར་སླེབས་ཡིན་ར། མན་དིར་གི་ནེག་སི་ཊི་ད་ལྟ་ང་ས་ཆ་གཞན་པ་འགྲོ་ཡིན་ར། ཨ་ནི་ངས་སྟོན་གྱི་སྟོན་གྱི་བྱེད་སྒོ་རྣམ་པ་ཚང་མ་ལོ། ང་རང་ད་དཔེ་སྐྱིད་པོ་བྱུང་སོང་། དངོས་གནས་གསུམ་དེ་ལྷ་ཡུལ་ལ་སླེབས་ཀྱི་འགྲོ་ཚོར་བ་སླེབས་ར། ལགས་སོ་ཐུགས་རྗེ་གནང་། ཨོ་ད་ད་ལྟ་མན་དིར་ལ་ང་ཚོ་དར་ཤན་བྱས་ཚར་ཡིན་ར། ད་ང་ཚོ་ས་ཆ་གཞན་པ་ཞིག་ལ་འགྲོ་ཡིན། ད་ད་ལྟ་མན་དིར་གྱི་བ་སྡེ་བ་ལ་ཡིན། ཉི་མ་ནཱག་རཱཇ་དེ་ད་ཁོ་རང་གི་ལེག་འདྲ་བོ་ཞིག་འདུག་ར། འོན་ཏེ་གཅིག་སྟོན་གོ། དང་པོ་ལེག་ལ་བི་ཛིཊ་བྱས་ཡིན། དེ་ལེག་ནང་སྒང་ལ་ཨ་ནི་ཧིས་ཊི་རི་ཁ་ཤས་ཤོད་ཀྱི་རེད། ཨ་ནི་ཕར་ལ་ངས་མི་ཚོ་ལ་འབྲེལ་བ་བྱེད་བྱེད་ཤོག་ར། ཨ་ནི་ངས་སྟོན་གྱི་སྟོན་གྱི་ཤོག་ལགས་སོ། ཨོ་དེ་ད་ལྟ་ཧོར་སི་རའི་ཌིང་དེ་བྱས་བསྡད་ཤག་ཊུ་རི་སི་ཚོ་ཧོར་སི་རའི་ཌིང་ལ་འགྲོ་བསྡད་ཤག་ད་ལྟ། ཨོ་ད་དེ་ཁ་ཆེ་ཡར་གྱི་ས་ཆ་ལ་ཨ་ནི་ད་ལྟ་དེ་གེཊ་མེན་ཨེན་ཊྲེན་སི་དེ་ལ་ནི་Welcome to Mini Switzerland ལབ་བྲིས་ཤག་ཨ་ནི་ད་ལྟ་དེ་ནས་ཡང་ང་ཚོ་ནང་ལོགས་ལ་འཛུལ། དེ་ནས་མར་ང་ཚོ་ནང་ལོགས་ལ་འཛུལ་ནས་ད་ལྟ་དེ་ག་རེ་ལེག་སྐད་གྲགས་ཆེན་པོ་ཞིག་རེད། འོ་འདི་ལེག་དེ་ད་ག་འགྲོ་ཡིན། ལགས་སོ། ཨ་ནི་སྟོན་གྱི་སྟོན་གྱི་བྱེད། ཨ་ནི་ད་ལྟའི་ཆ་ལ་ཡ་ཊུ་རི་སི་ཊི་ཨོ་སི་འདུག་ད། སི་ཛན་དེ་འདྲ་ཞེ་པོ་ད་མི་འདུག་ཨེ། སྤྱི་ཟླ་དང་པོ་ནས་སྤྱི་ཟླ་དྲུག་པ་བར་དུ་ཨོ་སི་ཡོད་ལ་ཟེར་ར། ཇུན་བར་དུ། ཇུན་ཇུ་ལའི་བར་དུ། ཆར་དུས་ལ་ཡང་སི་ཛན་ཏིས་ཉུང་རུ་འགྲོ་གི་རེད། ཧི་ལི་ཨེ་རི་ཡ་ར། ཨ་ནི་ལེན་སི་ལའིཌ་དེ་འདྲ་བྱེད་ཉེན་ཁ་ཡོད་རེད། འོན་ཅི་ཙང་། ཨོ་ད་ད་ལྟའི་ཆ་ལ་ཡང་ཊུ་རི་སི་ཊི་ཨོ་སི་འདུག་ར། ཨ་ནི་ཨེ་འདྲ་ལ་ཊུ་རི་སི་ཊི་དེ་མེག་སི་མམ་ས་ཆ་དེ་ལ་ཊུ་རི་སི་ཊི་དེ་མེག་སི་མམ་སྤྱི་ཟླ་དང་པོ་ནས་སླེབས་ཡོད་རེད། སྤྱི་ཟླ་དང་པོ་ལ་ཙམ་པ་ཇན་ནས་ཨ་ནི་ཕལ་ཆེར་15ཇུ་ལའི་བར་དུ་ཡོད་ལ་ཟེར་ར། ཆར་དུས་དུས་ཚོད་ལ་ཡང་ཊུ་རི་སི་ཊི་ཞེ་པོ་ཞེ་པོ་སླེབས་མི་འདུག་ག་ཅི་ལབ་ན་ཧི་ལི་ཨེ་རི་ཡ་རེད། ཨ་ནི་ཧི་ལི་ཨེ་རི་ཡའི་སྐབས་སུ་ལེན་སི་ལའིཌ་དང་འདྲ་བྱེད་ཉེན་ཁ་མང་པོ་འདུག་བྱས་ཙང་ཊུ་རི་སི་ཊི་ཏིས་ཉུང་རུ་སླེབས་རེད། ད་15སེབ་ཊེམ་བར་དེ་ནས་མར་ཨོ་ཊམ་སི་ཛན་ནས་ཡང་བསྐྱར་འགོ་ནས་ཊུ་རི་སི་ཊི་དེ་རང་འཇགས་ལས་སི་ཊར་ཊི་བྱེད་འདུག་ཨ་ནི་ད་ལྟའི་ཆ་ལ་ཊུ་རི་སི་ཊི་ག་ལ་གང་འཚམ་སླེབས་ཤག་ར། ས་ཆ་ལོགས་ཀ་ལོགས་ཀ་སླེབས་ཤག་ངས་སྐད་ཆ་དྲིས་ཙམ་པས་ཁ་ཤས་པན་ཇབ་ནས་སླེབས་ཤག་ཁ་ཤས་ར་ཇི་སི་ཐན་ནས་འདུག་སོ་སི་ཊེཊ་ལོགས་ཀ་ལོགས་ཀ་ནས་སླེབས་ཤག་བི་ཛིཊ་བྱེད་ག་ཨ་ནི་སིན་འདི་དངོས་གནས་སུམ་ཨལ་ཊི་མེཊ་རེད་ཤག་དཔེ་སྐྱིད་པོ་འདུག་གནམ་གཤིས་དེ་འདྲས་ཡག་པོ་འདུག་ཨིན་ཝའི་རོན་མེན་ཊི་དཔེ་ཡག་པོ་འདུག་ར། ཨ་ནི་ལགས་སོ་སྟོན་གྱི་སྟོན་གྱི་བྱེད་དགོས། ཨོ་ཨ་ནི་ད་ལྟ་ཐ་ལ་ཨ་ནི་ལེག་འདི་གི་ཨིན་ཊྲོ་ཌག་ཤན་འདི་འདི་སྒང་ལ་བྲིས་ཤག་ར། ག་རེ་ག་རེ་ཡིན་མིན་དང་འདི་རི་ཝར་ག་རེ་ཡིན། ཨ་ནི་ག་ནས་ཡིན། མིན་སི་ད་ཕར་བྲིས་ཤག་དེ། It is a mid altitude lake, part of a river Ravi, Ravi ལབ་བྲིས་ཤག་ར། འདི་ཅམ་པ་ཌིས་ཊིག་ནང་ལ་ཡོད་རེད། འདི་ནང་ལོགས་ལ་བྲིས་ཤག་ཇི་ཨོ་ལོ་ཇི་དང་ཨ་ནི་འདི་ལེག་འདི་ག་ཅིག་བེ་ནི་ཕིཊ་སི་ག་རེ་ཡོད་མེད་དང་ཆ་ཚང་འདི་ནང་བྲིས་ཤག་ལགས་སོ། ད་ནང་ང་ཚོ་ལེག་འདི་སྤུས་དག་པོ་ཞིག་ཡིན། ད་ནང་ང་ཚོ་ལེག་འདི་བི་ཛིཊ་བྱེད་པ་ལགས་སོ། འདི་ནི་བྱེད་དགོས། ལེག་འདི་ལ་ཆུ་ཞེ་པོ་ཞེ་པོ་ཐོབ་མི་འདུག་ཨེ་འདྲས་ཏིས་ཡིན་ས་རེད། ཕལ་ཆེར་ག་རེ་ཝེཊ་ལེན་ཌི་ཡིན་ས་རེད། སེམས་པ་འགྲོ་ཞིག་ཡོད་ཀྱི་རེད། འདི་ཞེ་པོ་འགྲིག་གི་མི་འདུག་མི་འདུག་ད་ ཨ་ནི་ལེག་འདི་ནང་ལོགས་ལ་ཡང་ཡང་དེ་འདྲས་མང་པོ་འདུག་ཕིཤ་ཕིཤ་དེ་འདྲས་འདུག་ཨ་ནི་ད་ལྟ་དེ་ལ་ཉ་འདི་མང་པོ་དཔེ་འདུག་ཉ་ལ་ཡང་ཁ་ལག་འདི་ད་བླུགས་མེད་པ། ག་ཅི་ལབ་ན་ཉ་ལ་ཁ་ལག་བླུགས་ན་ང་ཚོ་ཉ་ཟ་ཆོག་གི་མ་རེད། གལ་སྲིད་ཉ་འདི་ཚོ་ལ་ཕི་ཌིང་བྱས་ན་ང་ཡང་ཉ་ཟ་ཡ་ལ་དགའ་བོ་ཡོད། བྱས་ཙང་ད་ལྟ་ཉ་ལ་ཕི་ཌིང་བྱས་མེད། ཨ་ནི་ཉ་ལ་ཁ་ལག་དེ་འདྲ་བླུགས་ན་ང་ཚོ་ཡང་ཉ་ཟ་ཆོག་གི་མ་རེད། ཉ་ཨོ་སུ་ཉིན་བྱེད་དེ་ལ། ཨ་ནི་དེ་ལེག་ལེག་དེ་རེད་ཤག་དེ་ལེག་དེ་ཡང་དེ་མན་དིར་ལ་བརྟེན་ནས་བཟོས་ཡིན་ས་རེད། ར་མན་དིར་དེ་ང་ཚོ་གི་ལྷ་ནག་དེབ་ཏ་གི་མན་དིར་རེད་ཤག་ར། ཐང་ཅི་ལེག་དེ་ཡང་འོན་དེ་ག་ཅི་རེད་ཤག་ནག་མན་དིར་ལ་བེས་བྱས་ནས་རེད་ཤག་ལགས་སོ། ཨ་ནི་འདི་ལེག་རེད་ཤག་ཨ་ནི་ས་ཆ་དེ་སྐྱིད་པོ་འདུག་ལེག་འདི་ཕལ་ཆེར་གཏིང་རིང་པོ་ཞེ་པོ་ད་མེད་ཀྱི་རེད་འདི། ཨ་ནི་ད་ལྟ་དེ་ཧོར་སི་རའི་ཌིང་དེ་ནི་མང་པོ་འདུག་ཧོར་སི་རའི་ཌིང་བྱེད་པ་ཡིན་ན་ཨ་ནི་ད་ཚོན་ཁྲ་འདྲ་མི་འདྲ་ཡང་མང་པོ་འདུག་ཨ་ནི་ཁོང་ཚོ་དེ་ཡིན་ས་རེད་ཕལ་ཆེར། ཧོར་སི་རའི་ཌིང་གི་ཨ་ནི་ཧོར་སི་གི་སྦྱིན་བདག་འདྲ་ཡིན་ས་རེད། ཨ་ནི་དེ་བ་ལ་བསྡད་ས་དེ་འདྲས་དཔེ་ཡག་པོ་འདུག་ས་ཆ་དེ་ཏིས་གྷི་རིན་རི་དངོས་གནས་རེད་ཤག་ག་ཅི་ལབ་ན་འདི་ནང་ལོགས་ལ་ག་རེ་འདི་གད་སྙིགས་དེ་འདྲས་མང་པོ་གཡུག་མི་འདུག་ར་ཞེ་པོ་ཞིག་ཨ་ནི་འདི་ནང་ལོགས་ལ་ཨིན་སི་ཊྲག་ཤན་དེ་འདྲས་དཔེ་ཡག་པོ་སྤྲད་ཤག་ཊུ་རིསི་ལ། བོར་དེ་ཚོ་ལ་དཔེ་ཡག་པོ་སྦྱར་ཤག་ག་རེ་གད་སྙིགས་གཡུག་ཆོག་གི་མ་རེད། ཨ་ནི་ཌསི་བིན་དེ་ཚོ་མི་ཊར་10་10་བར་ལ་ཡང་ཌསི་བིན་འགྱིག་དམ་རེ་རེ་འདུག་ར། དངོས་གནས་གསུམ་འདི་དངོས་གནས་ཁོ་ར་སྭ་ཆ་བྷ་རད་རང་རེད་ཤག་དེ་བ་ལ་ཡ་ཤིང་སྡོང་ཚང་མ་དེ་ཡོ་དར་ག་ཅིག་རེད་ཤག་དེ་ཚང་མ་དཔེ་དེ་ག་རེ་ཤིང་སྡོང་དཔེ་དེ་ཡོད་ད་ག་རེ། སྐད་གྲགས་ཆེན་པོ་ཡོད་ར། དེ་ཤིང་སྡོང་མང་ཆེ་ཨ་ནི་ས་ཆ་གྲང་མོ་ལ་སྐྱེ་བ་རེད། ད་ལྟ་ད་དེ་ཁ་ཇི་ཡར་ལ་སྐྱེ་འདུག་ཁ་ཇི་ཡར་དེ་ས་ཆ་གྲང་མོ་རེད། དེ་ལ་གངས་བབས་དེ་འདྲ་བྱེད་དགོས་རེད། ཨ་ནི་ཤིམ་ལ་དེ་བ་ལ་ཡིན་ནའི་རེད། མ་ན་ལི་དེ་བ་ལ་ཡིན་ནའི་རེད། ཤིང་སྡོང་དེ་ཡོ་དར་གྱི་ཤིང་སྡོང་དཔེ་མང་པོ་སྐྱེ་ཡོད་ར། ཧི་མ་ཅལ་ནང་ལོགས། ཨ་ནི་ང་རང་ཚོ་གི་རྡ་རམ་ས་ལ་གཡས་གཡོན་ལ་མེག་ལོར་དེ་བ་ལ་དང་དྷ་རམ་ཀོཊ་དང་བག་སུ་དང་ཨ་ནི་ང་ཚོ་གི་ཌལ་ལེག་ལ་དེ་བ་ལ་ཨ་ནི་དེ་གི་ཤིང་སྡོང་དཔེ་མང་པོ་སྐྱེ་བ་རེད། དེ་ཡོ་དར་ག་ཅིག་དེ་ཚང་མ་ས་ཆ་གྲང་མོ་རང་ལ་སྐྱེས་རེད། གངས་བབས་སའི་ས་ཆ་དེ་ལ། ཨ་ནི་དངོས་གནས་ཨེན་ཝའི་རོན་མེན་ཊི་ད་དཔེ་སྐྱིད་པོ་འདུག་ར། ཨ་ནི་ང་རང་ད་རིང་ཉི་མ་དེ་དཔེ་ཡག་པོ་བྱུང་སོང་། ལགས་སོ། ཨ་ནི་ད་ལྟ་ང་ཚོ་ཁེ་མེལ་མང་པོ་ལྷག་ཡོད་རེད། ད་ལྟ་སྐོར་ར་ཆེན་པོ་ཞིག་འདུག་ར། ཕལ་ཆེར་ཀི་ལོ་མི་ཊར་2-3་ཟིན་ས་རེད། ཝོག་བྱས་ནས་འགྲོ་ན་ཡང་དཔེ་སྐྱིད་པོ་འདུག་སྐྱིད་པོ་འདུག་ར། ད་ལྟ་པཱག་དེ་ཚོ་ད་རློན་པ་རེད། གཞན་ཆར་དུས་རེད་འདུག་ར། ཇུ་ཏ་ཡིན་ཚོ་རློན་པ་ཆེ་འདུག་ར། དང་པོ་ད་ང་པཱག་རྐྱང་རྐྱང་ནས་གོམ་པ་རྒྱག་འགྲོ་བསམ་སོང་། པཱག་རློན་པ་རློན་རྐྱང་རེད་ཤག་དང་པོ་དགོང་དག་ཆར་པ་ཤི་མ་ཤི་རྒྱག་ཤག་ར། ཨ་ནི་ད་ལྟའི་ཆ་ལ་ང་ཚོ་ཇུ་ཏ་དང་དེ་རློན་པ་ཆགས་འགྲོ་དུས་ནས་ང་ཚོ་དེ་པཱག་གི་ཟུར་ལ་འགྲོ་ས་འདུག་འགྲོ་ས་མི་འདུག་ཨ་ནི་དེ་ནས་མར་འགྲོ་ས་འདུག་ར། ཨ་ནི་དེ་ནས་མར་འགྲོ་རིང་གང་ལྟར་སྐོར་ར་གང་ས་གཅིག་ད་རྒྱག་འདུག་བྱས་ད། ས་ཆ་འདི་ག་ཐག་རིང་པོ་རེད་ལ་སླེབས་རོ། ལགས་སོ། ཨ་ནི་ངས་སྟོན་གི་སྟོན་གི་ཆོག་ཨ་ནི་དེ་བ་ལ་ཌསི་བིན་དེ་འདྲའི་དཔེ་སྙིང་རྗེ་མོ་བཟོས་ཤག་མ་ཤུ་རུམ། མ་ཤུ་རུམ་གྱི་བཟོ་ལྟ་རུ་བཟོས་ཤག་ཨ་ནི་ཌསི་བིན་གཞན་པ་གཅིག་དེ་བཟོས་ཤག་གཞན་པ་གཅིག་དེ་ད་ལྟ་དེ་ཕོ་རོག་བཟོ་ལྟ་བཟོས་ཤག་དཔེ་སྙིང་རྗེ་མོ། ཨེ་ནི་མལ་དང་པི་ལན་ཊི་གི་བཟོ་ལྟ་ཡིན་ཚོ་བེད་སྤྱོད་བཏང་ནས་ཨ་ནི་ཌི་ཛའིན་ཡག་པོ་བཟོས་ཤག་ཨ་ནི་ད་བ་ཕྱུགས་དེ་ཚོ་ཡང་སྐྱིད་པོ་བཏང་བསྡད་ཤག་རྩྭ་ཡག་པོ་ཟས་འདུག་དེ་ལ་བ་ཕྱུགས་ལ་ཡང་རྩྭ་ཟ་ས་ལ་ས་ཆ་ཡག་པོ་འདུག་བ་ཕྱུགས་དཔེ་མང་པོ་འདུག་དེ་ལ། ཨོ་ད་ལྟ་ང་ཚོ་དེ་སྐོར་ར་རྒྱག་དུས། དེ་ཝོག་བྱེད་དུས། ཀི་ལོ་མི་ཊར་3-4་གི་ཝོག་འདུག་ད་ཝོག་ལ་སླེབས་དུས། ཨོ་ད་དེ་སྐོར་ར་ག་ལ་གང་འཚམ་ཅིག་རྒྱག་ཚར་ཡིན། ཨ་ནི་ད་ལྟའི་ཆ་ལ་དེ་ཊུ་རིསི་གི་དེ་རེད་ཤག་ག་རེ་ཊུ་རིསི་མོ་ཊ་བཞག་ས་གི་ས་ཆ་འདི་རེད་ཤག་པར་ཀིང་རེད་ཤག་སྦག་སྦག་བཞག་ས་དང་མོ་ཊ་བཞག་ས་གི་ས་ཆ་རེད་ཤག་ད་ང་ཚོ་ཆུ་ཚོད་2་རིང་ག་ལ་འཁྱམས་ཡིན་རོ། ད་ང་ཚོ་ཆུ་ཚོད་2་རིང་ག་ལ་འཁྱམས་ཡིན། ཨ་ནི་དཔེ་སྐྱིད་པོ་བྱུང་སོང་ར། རྣམ་པ་ཚང་མ་ལོ། ཁྱོད་རང་ཚོའི་མ་འོངས་པ་in future གལ་སྲིད་ས་ཆ་དེ་ལ་བི་ཟིཊ་བྱས་པ་ཡིན་ན། ས་ཆ་དཔེ་ཡག་པོ་འདུག་ཨ་ནི་ད་ལོག་འགྲོ་བ་ཡིན། ད་ལྟའི་ཆ་ལ་ཡང་ཆུ་ཚོད་དང་པོ་དང་ཕྱེད་ཀ་རེད་ཤག་ར། ད་ཕར་རང་ཅག་ལོག་འགྲོ་བ་ཡིན། རྣམ་པ་ཚང་མ་ལོ། ནི་ད་རིང་གི་བརྙན་ཐུང་འདི། ད་རིང་གི་བརྙན་ཐུང་འདི་སྤྲོ་བོ་ཡོང་བའི་རེ་བ་དང་། ཨ་ནི། ངེད་ཀྱི་བརྙན་ཐུང་ལ་ནི་རྒྱབ་སྐྱོར་གང་མང་མང་གནང་རོགས་བྱེད་ཞུ་ཡིན། ལགས་སོ། ཨ་ནི། next vlog ལ་ཨ་ནི། མགྱོགས་པོ་མཇལ་ཡོང་། ལགས་སོ། གཟིམ་འཇག་གནང་དགོས།